ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཚང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་11ཡང་ཚང་ཚོ་ཚེས་26ཉིན་དེ་ལྟར་ར་ཤི་ཡ་དང་ནི་ཡུཀ་རེན་གཉིས་དེ་རིང་གང་ལྟར་དམག་གི་གནས་སྟངས་ག་འདྲ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་748དེ་གཅིག་གསན་ན། དེ་བཞིན་ད་དེ་མཉམ་དེང་དེ་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་དམག་དེ་གི་མཉམ་དུ་ཡང་ད་དེའི་ཆ་ལ་ཕེ་དང་ཚོ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་ཡང་དེང་དེ་དང་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་དེ་མཉམ་དེང་དེ་དང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལ་ཡང་ད་དེ་ད་དེ་འདྲ་ཡོང་བཞིན་པའི་དེ་ད་ཅིག་ཨ་རི་གི་སྲིད་འཛིན་གསར་བ་དེ་འདྲ་ཌོ་ནལ་ཊམ་གི་སྐོར་ལ་ཨ་ནི་ཡང་དེང་དེ་དང་ཐུང་ཐུང་ཅིག་བཤད་ན་སེམས། དེ་བཞིན་ད་ད་དེའི་ཆ་ལ་ཕེ་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་དེ་ས་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རིམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ལྟར། ད་ད་ལྟ་གི་ས་ལ་ཕེ་ད་དམག་ས་གི་ནང་ལ་ད་ར་ཤི་ཡའི་དམག་མི་ངོས་ནས་ད་ཡུཀ་རེན་གྱི་དེ་ད་ཅིག་ས་ཆ་ཅིག་ཟ་ཡ་རེད་ཡམ་དེ་དང་ཚོ་ཁ་ཟེར་དེ་ད་ཡུཀ་རེན་གྱི་དེ་ད་ཅིག་ས་ཆའི་ནང་ལ་གང་ད་ཅིག་འཛུལ་བའི་དེ་རེད་གང་ད་ཕེ་ད་ཅིག་ཚད་གཞི་ཅིག་རེད་བ། འོ་དེ་གི་ཚད་གཞི་དེ་གང་ད་ཅིག་ད་ལྟ་ས་ལ་ཞེ་པོ་ཞིག་ད་ཕེ་ད་ཅིག་མགྱོགས་པོ་ཅིག་ཡོད་དེ་རེད་གང་ད་ཕེ་གནས་ཚུལ་ཅིག་གང་ད་ཅིག་ཐོན་དེ། ཨ་ནི་ད་དེ་གི་མགྱོགས་པོ་དེ་ང་ཚོ་ཁ་ཟེར་ད་དེ་ད་ལེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ད་ལྟ་ཡུཀ་རེན་དེ་ད་ཅིག་ས་ཆ་ཟ་ཡ་ཡང་མ་དེ་དང་ཚོ་ཡུཀ་རེན་དེ་ད་ཅིག་ས་ཆའི་ནང་ལ་འཛུལ་བའི་གང་ད་ཅིག་ཚད་གཞི་དེ་ད་ད་ལྟ་གི་ཟེར་གང་ད་ཕེ་ད་ཅིག་མགྱོགས་ཤོས་དེ་ཡིན་པའི་དེ་རེད་གང་ད་ཕེ་གླེང་སློང་ཨ་ནི་དེ་རེད་གང་ད་ཕེ་ད་ཅིག་གནས་ཚུལ་འདྲ་བོ་ཞིག་གང་ད་ཅིག་ཐོན་དེ། ཨ་ནི་ད་དེའི་དེ་དང་ཚོ་གླེང་སློང་དེ་ཡང་ད་ང་ཚོ་ཁ་ཟེར་དེ། ད་ད་ལེ་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྒང་ལ་དེ་རེད་ད་གང་ད་ཕེ་ཉམས་ཞིབ་བྱེད་དེ་ད་ཅིག་མཁས་དབང་ཡང་མ་ད་གང་ད་ད་ལྟ་རེ་གང་ད་ཕེ་ད་ཅིག་དམག་ས་ལ་གང་ད་ད་གང་ད་ཁོ་གཉིས་དེ་རེད་ད་ཅིག་དམག་སའི་སྒང་ལ་ད་ཉམས་ཞིབ་བྱེད་དེ་གང་ད་མཁས་དབང་ཨ་ནི་དེ་རེད་གང་ད་ཕེ་གནས་ཚུལ་དབྱེ་ཞིབ་རོ་འོ་ཁོ་ཚོས་གང་ད་དེ་འདྲ་གང་ད་ཕེ་ཚོད་དཔག་ཨ་ནི་དེ་འདྲ་གང་ད་ཕེ་ད་ཅིག་གླེང་སློང་རོ་གང་ད་ད་དེའི་ཆ་གང་ད་ཅིག་ཕྱི་དེར་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ལྟ་གི་ཟེར་ལ་ཕེ་ད་དམག་སའི་ནང་ལ་ད་གང་ད་དེ་ར་ཤི་ཡའི་དམག་མི་ལ་ཨ་ནི་རྒྱལ་ཁ་ག་ལ་གང་འཚམ་པའི་ད་ཅིག་ཤུགས་ཆེ་བོ་ཞིག་གང་ད་ཅིག་ཐོབ་ཀྱི་ཡོད། ཨ་ནི་དེ་མིན་ད་གང་ད་ཡུཀ་རེན་གྱི་དམག་མི་ལ་གང་ད་ཕེ་ད་ཅིག་ཕམ་ཁ་ག་ལ་གང་འཚམ་པའི་དེ་ཤུགས་ཆེ་བོ་ཞིག་རག་གི་ཡོད། ད་གང་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ད་ཅིག་རེད་ཤག་ད་དེ་ང་ཚོ་ཁ་ཟེར་དེ་ད་ལྟ་གི་ཕམ་ཁ་ཙམ་མ་ཡིན་པ་ད་གང་ད་བ་དེ་སྟབས་མ་ལེགས་བྱུང་ན་ད་གང་ད་ཉི་མ་ཁ་ཤས་ཀྱི་རྗེས་ལ་ཡང་མ་ད་གང་ད་བདུན་ཕྲག་ཁ་ཤས་ཀྱི་རྗེས་ལ་ཨ་ནི་ཡུཀ་རེན་ལ་གང་ད་བས་ད་ཅིག་གྱོང་ཤུགས་ཆེ་བོ་ཞེ་པོ་ཞིག་རག་ག་དེ་འདྲ་གང་ད་བས་ད་ཅིག་ཉེན་ཁ་འདྲ་བོ་ཞིག་གང་ད་ཅིག་ཡོང་བསྡད་འདུག་ཨ་ནི་ད་དེའི་དེ་དང་ཚོ་ཉེན་ཁ་དེ་དང་གང་ད་ཁ་སང་དང་གི་བརྙན་ཐུང་ཅིག་ལ་ལ་ཡ་ལ་ཡིན་པ་ད་གང་ད་ད་ང་ཚོ་དེང་སང་ཉེ་ཆར་ཡིན་ན་རེམ་གང་ད་ད་ཅིག་ད་ལྟ་གི་ཟེར་ལ་ད་ར་ཤི་ཡའི་དམག་མི་ངོས་ནས་གང་ད་བས་ད་ཅིག་དམག་ས་ན་གང་ད་ཅིག་འཛིང་སྟངས་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ང་ཚོ་ཁ་ཟེར་དེ་ད་ཡུཀ་རེན་ཤར་ནང་དེར་ད་ཅིག་ཡུཀ་རེན་གྱི་དམག་མི་ངོས་ནས་ད་ར་ཤི་ཡའི་དམག་མི་བཀག་ཡི་གང་ད་བས་ད་ཅིག་འཛིང་རགས་གང་ད་ཤུགས་ཆེ་བོ་ཞེ་པོ་ཞིག་གང་ད་བས་ན་ད་ཅིག་བརྩིགས་བཞག་རོ། འོ་དེ་གི་འཛིང་རགས་དེ་ད་གང་ད་ད་ལོ་གིན་ག་ཡང་མ་ད་གང་ད་2025གང་ད་ཅིག་དཔྱིད་ཀ་ནང་ལ་གང་ད་ར་ཤི་ཡའི་དམག་མི་གང་ད་གཏོར་བའི་གི་ཉེན་ཁ་ཡང་མ་དེ་ནི་གས་ཀྱི་ཚུར་ར་ཤི་ཡའི་དམག་མི་གང་ད་ད་ཅིག་ལས་གང་ད་ད་ཉེན་ཁ་ར་ཞིག་འདུག་ཁ་སང་དང་གི་སྐད་ཆ་ཅིག་བཤད་པ། འོ་དེ་བཤད་པ་ནང་དེ་ད་གང་ད་དེ་གི་འཛིང་རགས་གཏོར་བའི་གང་ད་ཉེན་ཁ་དེ་ད་རྦད་དེ་དཔྱིད་ཀ་དེར་ཕལ་ཆེར་སྒུག་དགོས་ས་མ་དེ་སྟབས་མ་ལེགས་བྱུང་ན་ཕལ་ཆེར་ད་ཟླ་བ་ཁ་ཤས་རྗེས་ལ་གང་ད་ད་ཅིག་ར་ཤི་ཡའི་དམག་མི་གཏོར་བའི་དེ་རེད་གང་ད་བས་ཉེན་ཁ་ཨ་ནི་དེ་རེད་གི་གནས་སྟངས་འགྲོ་གང་ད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 ེ་ཕྱི་ལ་ཁ་ཟེར་བས་ད་དམག་ས་ན་གང་ད་ཡོང་བའི་འདྲ་བོ་ཞིག་གང་ད་ཅིག་ཆགས་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་ཟེར་དེ་ད་མདང་དགོང་དང་མདང་དགོང་གི་བརྙན་ཐུང་ནང་ལབ་པ་ནང་དེ་ད་གང་ལྟར་ད་ལྟ་གི་ཚེ་ལ་ད་ད་ཡུཀ་རེན་དང་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ད་ཅིག་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ངོས་ནས་ད་ཏིག་ཙམ་ཚོ་ཐབས་ཇུས་གསར་པ་བཟོ་ར་ཡང་མ་དེ་རིང་གང་ལྟར་བས་ད་ཅིག་དམག་དང་འབྲེལ་ཡོད་གང་ལྟར་བས་ད་ཏིག་ཐག་གཅོད་གལ་ཆེ་བོ་ར་ཅིག་བྱེད་མ་ཐུབ་ན་རྒྱ་རྒྱ་རྒྱ་གང་ལྟར་ཡུཀ་རེན་ལ་གང་ལྟར་བས་གྱོང་ཤུགས་ཆེ་བོ་ཨ་ནི་ཡུཀ་རེན་ལ་གང་ལྟར་བས་ད་ཅིག་ཕམ་ཁ་ཤུགས་ཆེ་བོ་ཞེ་པོ་ཞིག་རག་ག་དེ་རིང་གང་ལྟར་བས་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་ཁ་ཟེར་དེ་ད་ལྟ་གི་ཟེར་ལ་ད་ད་ལྟ་ཡུཀ་རེན་དང་ད་ལྟ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་དེ་རེད་ད་ཅིག་ནུབ་ཕྱོགས་རྒྱལ་ཁབ་སུ་ངོས་ནས་ད་དེ་ཐག་གཅོད་གལ་ཆེ་བོ་བྱེད་ཀྱི་ག་ད་ཅིག་གནད་འགག་གཙོ་བོ་ཅིག་ད་དེ་གང་ལྟར་ད་ལྟ་ཟེར་ལ་གང་ལྟར་བས་ད་ཅིག་དམག་ས་ནང་ན་རྒྱལ་ཁ་ཐོབ་པའི་བཟོ་འདྲ་ཡང་མ་ད་གང་ལྟར་ར་ཤི་ཡ་ཡུཀ་རེན་དམག་ནང་ལ་ད་ལྟ་ར་ཤི་ཡ་ལ་རྒྱལ་ཁ་ཅིག་ཐོབ་པའི་ཆེད་དུ་ར་ཤི་ཡ་གཞུང་དང་ད་ལྟ་ར་ཤི་ཡ་སྲིད་འཛིན་པུ་ཏིན་གྱིས་ནས་གང་ལྟར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཚང་མ་བྱེད་འདུག་བ། ད་དཔེར་ན་དང་པོ་དེ་ལ་རྦད་དེ་ཐ་མ་ནང་འཇུག་རྦད་དེ་བྱང་ཀོ་རི་ཡའི་དམག་མི་བེད་སྤྱོད་བྱས་རོ། ད་རྦད་དེ་དམག་དེ་ཉེན་ཁ་ཆེ་རུ་འགྲོ་སོང་ར། ཨ་ནི་དམག་དེ་གང་ལྟར་ཛ་དྲག་རུ་ག་རེ་མོ་ག་རེ་འགྲོ་ནས་ཚུར་ཚང་མ་རྦད་དེ་སྣང་མེད་བཏང་བྱས་རྦད་དེ་རྒྱལ་ཁབ་གཞན་མ་གི་དམག་མི་པུ་ཏིན་གྱིས་བེད་སྤྱོད་བྱས་རོ། ཨ་ནི་དམག་མི་བེད་སྤྱོད་བྱས་ཙམ་མ་ཡིན་པ་ད་རྦད་དེ་ད་གང་ལྟར་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་ནས་ཡིན་ནམ་ད་གང་ལྟར་དེང་སང་ཉེ་ཆར་རྦད་དེ་རྡུལ་ཕྲན་མཚོན་ཆ་དེ་ཁ་ལ་ཁུར་བྱས་རྦད་དེ་ཞེ་པོ་སྡིགས་ར་ནི་ཞེ་པོ་གང་ལྟར་བས་ད་ཉེན་བརྡ་ཞེ་པོ་གང་ལྟར་ཞེད་སྣང་མང་པོ་ཞེ་པོ་ཞིག་གང་ལྟར་བསྐུལ་ཡོད་རེད་བ། འོ་དེ་ཚོ་གང་ལྟར་ལྟ་ཡོད་སྐབས་སུ་ ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་གང་ལྟར་བས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཡང་མ་གང་ལྟར་བས་ད་ཅིག་ཁ་ལོ་གང་ལྟར་བས་དེ་གང་ལྟར་ད་ཅིག་གནས་སྟངས་ཚང་མ་ཞིག་གང་ལྟར་བས་ད་ཅིག་གོམ་པ་ཞེ་པོ་ཞིག་གང་ལྟར་ཅིག་བྱས་འདུག་འོ་དེ་ནང་ལྟར་གི་ད་ད་ལྟ་ཟེར་ལ་ནུབ་ཕྱོགས་རྒྱལ་ཁབ་གང་ལྟར་ཅིག་བྱེད་ཀྱི་དེ་ཟེར་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་དེ་འདྲ་བོ་བྱེད་ཐུབ་ཀྱི་ཡོད་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཡ་ནི་གལ་སྲིད་དེ་འདྲ་བོ་བྱེད་མ་ཐུབ་ན། ད་གང་ལྟར་ལོ་གསུམ་གྱི་ད་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་གང་ལྟར་ཕར་ཕམ་ཁ་རག་མཁན་ཨ་ནི་གང་ལྟར་ཅིག་གྱོང་ཤུགས་ཆེ་ཆེ་རག་མཁན་ད་གང་ལྟར་ཡུཀ་རེན་ཨ་ནི་དེ་མཉམ་དུ་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ལ་གང་ལྟར་བས་ད་ཞེ་དྲག་ཅིག་གང་གས་རག་མེད་བཟོ་འདྲ་ཨ་ནི་ཁོང་ཚོ་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་དམིགས་བསལ་དེར་ད་ཅིག་ཁེ་བཟང་ཅིག་རག་མེད་དེར་གང་ལྟར་བས་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ། ད་ལྟ་གི་ཟེར་ཕེ་ད་དམག་ས་ནང་ལ་ད་ར་ཤི་ཡའི་དམག་མི་ངན་དེར་ད་ཅིག་ཡུཀ་རེན་གྱི་དེར་ད་ཅིག་ས་ཆ་ཟ་རྒྱུ་གང་ལྟར་བས་ད་ཅིག་ཚད་གཞི་རུ་བ་འོ་དེ་གི་ཚད་གཞི་རུ་བལྟས་ན་ད་ཕལ་ཆེར་ད་བརྒྱ་ཆ་ཕལ་ཆེར་18་19་རུ་རེད་འདུག་བ། ད་དེ་དང་ཚོ་18་19་དང་ཚོ་ཁ་གསལ་དེ། ད་ཡུཀ་རེན་ཤར་གྱི་དེར་ཡུཀ་རེན་གྱི་ས་ཁུལ་ཌོན་བྷ་སི་ལ་བལྟས་ན་ཨ་དེ་གི་ས་ཁུལ་ནང་ལ་ཕལ་ཆེར་བརྒྱ་ཆ་80་དེ་བརྒྱ་ཆ་80་ཙམ་ད་ར་ཤི་ཡའི་དམག་མི་ངོས་ནས་ཟ་ཚར་འདུག་བ། ད་ས་ཁུལ་ཌོན་བྷ་སི་ལ་སྐབས་སུ་ཌོན་བྷ་སི་ནང་ད་ས་ཁུལ་ཌོ་ནེ་སི་དང་ལུ་ཧན་ཟེར་བ་འོ་དེ་གཉིས་བསྡོམས་པའི་ས་ཆ་ཆེ་བོ་ཞིག་རེད་བ། འོ་དེ་ནི་བརྒྱ་ཆ་80་ཙམ་ར་ཤི་ཡའི་དམག་མི་ངོས་ནས་ཟ་ཚར་རེད་བ། དེ་ནི་ད་ང་ཚོ་མར་ལྷོ་ལ་བལྟས་ན་ད་ས་ཁུལ་ཛ་ཕོ་རི་ཤི་ཡ་དང་ད་ཁར་སོན་བལྟས་ན་བརྒྱ་ཆ་70་ཙམ་ར་ཤི་ཡའི་དམག་མི་ཟ་ཚར་རེད་བ། དེའི་རྗེས་ད་ང་ཚོ་བྱང་ཤར་ཕྱོགས་ལ་ང་ཚོ་ཁ་ཟེར་དེ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་ཕྱོགས་བལྟས་ན་ཨ་ནི་བརྒྱ་ཆ་3་ཙམ་ར་ཤི་ཡའི་དམག་མི་ངོས་ནས་ཟ་ཚར་ཤག་ལབ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་ཟེར་ལ། ར་ཤི་ཡའི་དམག་མི་ག་ལ་གང་ཚ་ཤུགས་ཆེ་བོ་གང་ལྟར་ཅིག་ཟ་ཡ་ནི་ཤུགས་ཆེ་བོ་ཟ་ཡ་ཙམ་མ་ཡིན་པར་ང་ཚོ་ཁ་ཟེར་དེ། ས་ཁུལ་ཌོན་བྷ་སི་ནང་ད་ང་ཚོ་ཁེར་སོང་དང་ཛ་ཕོ་རི་ཤི་ཡ་བལྟས་ན་ག་ལ་གང་ཚ་མང་ཆེ་བ་ཟ་ཚར་འདུག་བ། ད་བརྒྱ་ཆ་80་70་ལས་ཁོ་ཚོ་དཔེ་ཤུགས་ཆེ་བོ་གང་ལྟར་ཅིག་ཟ་ཚར་བ། འོ་དེར་སོང་ད་གང་ལྟར། ད་ལྟ་ཟེར་ལ་ད་པུ་ཏིན་གྱི་དམིགས་ཡུལ་དེ་ད་ད་བརྒྱ་ཆ་ལྷག་མ་ད་བརྒྱ་ཆ་20་དང་བརྒྱ་ཆ་30་དེ་ད་ཡོང་བཞིན་པའི་གང་ལྟར་ད་ཟླ་བ་ཁ་ཤས་ཡང་མ་ད་ང་ཚོ་ཁ་ཟེར་དེ་ཁྲོམ་མ་སླེབས་སྔོན་ལ་གང་ལྟར་ཕར་ཟ་ཡའི་ཐབས་ཤེས་བྱེད་ཡས་རེད་བ། འོ་དེ་འདྲའི་གང་ལྟར་ཕར་ད་ཅིག་ཐབས་ཇུས་ཨ་ནི་དེ་འདྲའི་གང་ལྟར་ཕར་ད་ཅིག་ང་ཚོ་ཁར་དམག་གཞི་དེ་ཚོ་ཞེད་སྣང་ཚོ་ད་དེ་ཟེར་ལ་ད་གང་ལྟར་པུ་ཏིན་དང་ད་ར་ཤི་ཡ་གི་ནང་ད་ཅིག་བཏིང་འདུག་བ། འོ་དེ་བཏིང་ང་ནང་དེ་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་གང་ལྟར་ཅིག་བྱེད་དགོས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་དེ་འདྲ་བོ་བྱེད་ཐུབ་མི་ཐུབ་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་ཤ་དེ་ངོ་ཁ་ཟེར་དེ་ད་ལྟ་གི་ཟེར་ད་ད་དེ་བས་ད་དམག་ས་ནང་གང་ལྟར་རྒྱལ་ཁ་ཞིག་ཐོབ་ཡ་བཟོ་འདྲ་ཡང་མ་ད་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ད་ར་ཤི་ཡ་ལ་ཅིག་རྒྱལ་ཁ་ཐོབ་ཡ་གི་ཆེད་དུ་ད་གང་ལྟར་པུ་ཏིན་གྱི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བཟོ་འདྲ་ཡང་མ་གང་ལྟར་ར་ཤི་ཡ་གཞུང་ནས་གང་ལྟར་བས་ད་ཅིག་བས་དེ་ཞེ་པོ་ཞིག་ལ་ཤུགས་རྒྱག་ཡོད་ཚུལ་ངེས་ཅིག་གང་ལྟར་ཅིག་ལ་ཡིན་པ། འོ་དེ་ལ་འོ་ན་ད་དཔེར་ན་ང་ཚོ་ཁ་ཟེར་དེ་ད་ལྟ་གི་ཟེར་ལ། ད་དམག་ས་ནང་ཤུགས་ཆེ་བོ་འཛིང་ཡས་ཙམ་མ་ཡིན་པ་ད་ལྟ་ཚུར་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ཡང་ད་ལྟ་ཡུཀ་རེན་གྱི་ས་ཁུལ་ཚོ་ལ་ད་ལྟ་ར་ཤི་ཡས་གཏོར་སྐྱོན་བཏང་ཡས་ད་བས་དེ་ཞེ་པོ་ཤུགས་ཆེ་རུ་འགྲོ་འདུག་བ། ད་དེ་ཡང་དཔེར་ན་ད་མདང་དགོང་ད་དང་ཚོ་ཚེས་25་གི་ཉིན་ཚོ་ལ་ད་ལྟ་ར་ཤི་ཡའི་ངོས་ནས་ཕལ་ཆེར་མི་མེད་གནམ་གྲུ་150་དེར་ད་གང་ལྟར་ཡུཀ་རེན་གྱི་རྒྱལ་ས་ཀིབ་དང་ཨ་ནི་ད་གང་ལྟར་ཡུཀ་རེན་དེར་ད་ཅིག་ས་ཁུལ་ཁ་ཤས་དེ་གཡུག་འདུག་ཨ་ནི་མི་མེད་གནམ་གྲུ་ཙམ་མ་ཡིན་པ་ད་སྤྱིར་བཏང་དེར་གང་ལྟར་མཚོན་ཆ་ཨ་ནི་མེ་ཤུགས་འཕུར་མདའ་གང་ལྟར་འདྲ་མ་འདྲ་མང་པོ་ཤོར་ས་མདང་དགོང་དུ་ར་ཤི་ཡའི་ངོས་ནས་གང་ལྟར་ཅིག་གཡུག་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡའི་ངོས་ནས་ད་ཕྱོགས་ཡོངས་ནས་གང་ལྟར་བས་ད་ཅིག་གོ་སྐབས་ལེན་བཟོ་འདྲ་ཨ་ནི་ཕྱོགས་ཡོངས་ནས་གང་ལྟར་བས་ད་ཅིག་ཁེ་བཟང་ཅིག་ལེན་ཡི་ད་ཐབས་ཤེས་ཞེ་པོ་ཞིག་ད་ལྟའི་ཆར་ཅིག་བྱེད་འདུག་འོ་དེ་བྱས་པ་ན་ད་ག་ད་དེ་ལ་གཞིགས་པའི་ད་ང་ཚོ་ཁ་ཟེར་དེ་ནུབ་ཕྱོགས་རྒྱལ་ཁབ་ཀྱི་ད་ཅིག་བྱེད་དགོས་འདྲ་བོ་ཅིག་རེད་ཤག་ད་ཡིན་ན་ཅིག་བྱེད་ཐུབ་ཀྱི་མི་དེ་ད་ང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་ཏེ། ད་དེ་ཡང་སྤྱིར་བཏང་ང་ཚོ་ཁ་ཟེར་དེ་ད་ལས་ད་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ། ད་གང་ལྟར་ཨ་རི་ནས་བརྩིས་པའི་ད་འདི་ག་རེ་ཟེར་ནུབ་ཕྱོགས་རྒྱལ་ཁབ་ཚོ་ངོས་ནས་ཕར་ཡུཀ་རེན་ལ་ད་རྒྱབ་སྐྱོར་ད་དཔེ་དེ་ཚད་ལས་བརྒལ་བ་འདྲ་བྱས་བྱས་རེད། དེ་ནས་ད་གང་ལྟར་དེ་གི་རྒྱབ་སྐྱོར་དེ་ཚོ་དེ་ཚད་ལས་དཔེ་དེར་གལ་ཆེ་ཐུབ་ཡོད་མ་རེད་བ། ཅིག་རྒྱབ་སྐྱོར་བྱེད་ཡིན་ན་དེ་དཔེ་དེ་ཞེ་པོ་རྗེས་ལུས་ཐེབས་པའི་བཟོ་འདྲ་ཨ་ནི་དེ་རྒྱབ་སྐྱོར་ཅིག་བྱེད་ཐུབ་ཡིན་ན་དེ་ལམ་སང་བྱེད་ཐུབ་ཀྱི་མེད། དེ་འདྲའི་གང་ལྟར་དཔེ་ཁོ་གནས་སྟངས་མང་པོ་ཞིག་བྱུང་རེད་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་མང་པོ་ཞིག་ལ་གཞིགས་བྱས་ད་གང་ལྟར་ད་ལྟ་གི་དཀའ་ངལ་འཕྲད་ཨ་ནི་ད་ལྟའི་གང་ལྟར་ད་དཔེ་གྱོང་རག་ཡ་དེ་སླེབས་བསྡད་ཡོད་རེད་བ། ཨ་ནི་དེ་ཡིན་དེ་རིང་ཁ་སང་ང་ཚོ་ཁ་ད་དེ་རིང་འདི་ལ་ང་ཏིས་ད། གསལ་བཤད་ཀྱི་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱེད་རུང་ད་འདི་ང་ཚོ་ཁ་ཟེར་འདི་ད་ད་ལས་དེ་འདྲ་ཨ་རི་ངོས་ནས་ཕར་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ག་འདྲ་ད་མཚོན་ཆ་བཏང་ད་ཞེ་པོ་རྗེས་ལུས་ཐེབས་པས་འདི་ཨ་ནི་ཨ་རི་ག་འདྲ་ད་ཅིག་རྐང་བཙུགས་ནས་བྱས་པའི་བཟོ་འདྲ་ཡང་མ་ག་འདྲ་ད་དེ་རྐང་བཙུགས་ནས་བྱས་ཀྱང་ད་ཨ་རི་ཁོ་རང་ཁེ་བཟང་ཡོད་པའི་དེ་འདྲ་ག་འདྲ་ཡང་བསམ་ཚུལ་ཞིག་ནས་ཨ་ནི་དེ་འདྲ་ག་འདྲ་བས་ད་ཅིག་དྲི་བ་དྲི་མཁན་ད་ངས་དེ་འདྲ་ཁ་ས་བརྙན་ཐུང་ཟེར་མཁན་ཁ་ཤས་ག་འདྲ་ཅིག་ཡོང་གི་ད་དམིགས་སུ་ག་འདྲ་ད་ངས་ག་འདྲ་བརྙན་ཐུང་འོག་ལ་དེ་འདྲ་ད་དེ་འདྲ་མཆན་དྲི་མཁན་དེ་འདྲ་ག་འདྲ་ཅིག་ཡོང་གི་འདུག་ར། འོ་དེ་ཚོ་སྐོར་ལ་ཡང་ངས་ཕར་ད་ཅིག་གསལ་བཤད་འདྲ་ཐུང་ཐུང་བྱས་ན་ད་ང་ཚོ་ག་ཟེར་དེ་ད་ད་རེས་དེ་ད་ཨ་རི་གི་ནས་ཕར་ད་ཡུཀ་རེན་ལ་མཚོན་ཆ་བཏང་ཡ་དེ་ཏིག་རྗེས་ལུས་ཐེབས་མཁན་དེ་ཨ་ནི་ཨ་རི་གི་དེ་རེད་ད་ཅིག་རྐང་བཙུགས་ནས་བྱེད་རྒྱུ་བཟོ་འདྲ་ཡང་གང་ལྟར་ཨ་རི་ཁོ་རང་ལ་དེ་རེད་ཅིག་ཁེ་བཟང་བྱེད་པའི་ཕྱོགས་ནས་བྱེད་རྒྱུ་དེ་རེད་ཕལ་ཆེར་མ་རེད་བསམ་གྱི་འདུག་ད་དེ་ག་རེ་ཟེར་ང་ཚོ་ག་ཟེར་དེ་ད་དཔེར་ན་ང་ཚོ་ག་ཟེར་དེ་ཨ་རི་དེ་རེད་ད་ཅིག་རྐང་བཙུགས་ནས་བྱེད་ཀྱི་ཡོད་ན་དེ་གང་ལྟར་དམིགས་ཡུལ་འདྲ་བོ་དེ་ཨ་ནི་ར་ཤི་ཡ་ལ་གང་ལྟར་བས་ད་ཞེ་པོ་གྱོང་རག་ཡ་བཟོ་འདྲ་ར་ཤི་ཡ་ལ་ཞེ་པོ་གང་ལྟར་ཅིག་ ཕམ་ཁ་ཅིག་རག་ཡ་ཡང་མ་གང་ལྟར་དམག་དེ་རྒྱུན་རིང་རུ་བཏང་ནས་ར་ཤི་ཡ་ལ་ཞེ་པོ་ཅིག་གྱོང་རག་ཡ་ཆེད་དུ་གང་ལྟར་ཅིག་བྱེད་དགོས་དེ་རིགས་གང་ལྟར་རྒྱུ་མཚན་དེ་རིགས་གང་ལྟར་བས་ད་ང་ཚོ་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་རྒྱག་གི་རེད་བ། འོ་དེ་འདྲ་གི་འགྲེལ་བཤད་ཞིག་རྒྱག་གི་ཡིན་ན་རྒྱག་པ་ཡིན་ན་གང་ལྟར་དེ་འདྲ་བོ་གང་ལྟར་བས་ད་ཅིག་ར་ཤི་ཡ་ལ་གྱོང་ཞིག་གང་ཡང་རག་གི་མི་འདུག་བ། ད་དེ་ཡང་དོ་དོ་ཁ་ཚ་དེ་ད་ཨ་རི་དེ་རིགས་ད་ཅིག་མཚོན་ཆ་བཏང་རྒྱུ་ཚོ་ཕར་ཇེ་ལི་ཞེ་པོ་ཐོན་ཟེར་བ། དེ་ཚོ་གང་ལྟར་བས་དེ་ཚོ་བས་མ་ཡོང་ན་དེའི་སྐབས་སུ་དམག་ས་དང་ད་ཕེ་ན་ད་ར་ཤི་ཡ་ལ་རྒྱལ་ཁ་ཞེ་པོ་ཐོབ་ཡོད་དོ། རྒྱལ་ཁ་ཐོབ་ཡ་ལ་ཤུགས་ལ་ར་ཤི་ཡའི་ངོས་ནས་ཉི་མ་ཉི་མ་ལ་ཡུཀ་རེན་ས་ཆ་དུ་ཟ་ཡོང་གི་འདུག་བ། རེད་བ། ཨ་ནི་ས་ཆ་ཟ་ཡི་སྐབས་སུ་དེ་གང་ལྟར་ཁེ་བཟང་དེ་ད་ར་ཤི་ཡ་ལ་རག་གི་ཡོད་རེད་བ། ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་ཌོན་བྷ་སི་འདྲ་བོ་ཆ་མཚོན་པ་ན་ད་ག་ས་ཁུལ་ཙམ་ཞིག་མ་རེད་བ། དེ་གི་ས་ཁུལ་དེ་ཡུཀ་རེན་གྱི་དེར་བཟོ་གྲྭ་གི་ས་ཁུལ་གལ་ཆེ་བཟོ་གྲྭ་ཡོད་ས་གི་ས་ཁུལ་གལ་ཆེ་ཤོས་ཨ་ནི་བཟོ་གྲྭ་ཡོད་ས་ཙམ་མ་ཡིན་པ་འབྲུ་རིགས་ཐོན་ཁུངས་ཤུགས་འབྲུ་རིགས་ནང་ནས་ཐོན་ཁུངས་ཤུགས་ཆེ་ཤོས་ཡོད་ཀྱི་དེ་རེད། ས་ཁུལ་ཆགས་ཀྱི་འདུག་བ། རེད་བ། འོ་དེ་འདྲ་གི་ས་ཁུལ་གལ་ཆེ་བོ་ཞིག་ད་ཚང་མ་ཕར་ར་ཤི་ཡའི་དམག་མི་ལ་ར་ཤི་ཡའི་ལག་པ་ལ་ཤོར་རེད། ཨ་ནི་དེ་ཙམ་མ་ཡིན་པ་ཡུཀ་རེན་ལྷོ་ཡི་དེར་ཡུཀ་རེན་གྱི་ས་ཁུལ་ཛ་ཕོ་རི་ཤི་དང་ཁེ་སོང་ཚང་མ་ར་ཤི་ཡའི་ལག་པ་ཤོར་ན་ཨ་ནི་འདི་ར་ཤི་ཡ་ལ་ཁེ་བཟང་མ་གཏོགས་ར་ཤི་ཡ་ལ་གྱོང་རག་མ་སོང་ང་། ད་དེ་ཡང་དཔེར་ན་ད་ལི་ད་ལོ་གསུམ་དེ་ནང་ལ་ད་གང་ལྟར་ར་ཤི་ཡའི་ད་དམག་ནང་ལ་འགྲོ་སོང་ཞེ་པོ་བཏང་ཡ་གང་ལྟར་ཕེ་ད་ཅིག་གྱོང་གུན་ཞེ་པོ་ཅིག་རག་རོ། ད་ཡིན་ན་དེ་གི་གྱོང་གུན་དེ་ཚོ་ལོ་ཁ་ཤས་ནང་ལ་དེ་གི་ས་ཁུལ་དེ་ལམ་སང་གསབ་ཐུབ་རོ། དཔེར་ན་ས་ཁུལ་ཌོན་བྷ་སི་འདྲ་བོ་དང་ཚུ་ནང་ནི་ད་འབྲུ་རིགས་ཐོན་ཁུངས་དང་གང་ལྟར་བཟོ་གྲྭ་དང་འབྲེལ་བའི་ཐོག་ནས་ལམ་སང་ཕི་ན་གང་ལྟར་ཁོ་སླེབས་ཐུབ་རོ། རེད་བ། འོ་དེ་འདྲ་སོང་ཙང་ད་ལི་ད་ཨ་རི་ངོས་ནས་ཕར་ད་མཚོན་ཆ་དང་ཇེ་ལི་དེ་ཚོ་ཕལ་ཆེར་ཀྱག་ཀྱག་རང་དང་བྱས་དོན་དེ་འདྲ་བྱས་ན་ཕལ་ཆེར་ཡིན་གྱི་མ་རེད་བསམ། དེ་ལས་ལྡོག་སྟེ་རྡོག་རྡོག་གང་ལྟར་པུ་ཏིན་གྱི་དེ་རེད་སྡིགས་ར་དང་དེ་པུ་ཏིན་གྱི་ཉེན་བརྡ་མང་པོ་ཞེ་པོ་བཏང་རེད་བ། འོ་དེ་ཚོ་ལ་ཏིག་ཞེད་བྱས་ཨ་ནི་ད་ཏིག་ཇེ་ལི་ཐེབས་མི་རེད་བསམ། དེ་གང་ལྟར་ད་ཅིག་ང་རང་ལྟ་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས་ན་ད་རྡོག་རྡོག་གང་ལྟར་པུ་ཏིན་གྱི་སྡིགས་ར་དང་ཉེན་བརྡ་དེ་སྤྲད་ཡོད་སྐབས་སུ་ད་གང་ལྟར་རྦད་དེ་དམག་དེ་ཞེ་པོ་ཤུགས་ཆེ་རུ་བཏང་སོང་ར། ཡང་མ་གང་ལྟར་རྦད་ད་དམག་ཆེན་གསུམ་པ་ག་དེ་འགོ་བཙུགས་མཁན་ཡིན་དེར་གང་ལྟར་སྡིགས་ར་ཉེན་བརྡ་མང་པོ་ཞེ་པོ་ཞིག་ད་ད་ལི་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་བཏང་ཁོའི་སྡིགས་ར་དེ་མང་པོ་སྡིགས་ར་མང་པོ་ཞེ་པོ་བཏང་ར། འོ་དེ་ཚོ་ལ་གཞིགས་དེ་ཚོ་ལ་བརྟེན་བྱས་ཨ་ནི་ད་གང་ལྟར་ཨ་རི་གི་ཅིག་ཇེ་ལི་ཐེབས་པའི་སོ་ར་ཡང་མ་གང་ལྟར་རྦད་ལམ་སང་བྱེད་ཐུབ་ཀྱི་མེད་གང་ལྟར་རྦད་ད་ཅིག་ཁ་ལོ་ད་གནད་འགག་ཐུག་ས་རོ་ཕལ་ཆེར་དེ་འདྲ་འདྲ་བོ་ཅིག་མེད་ནའི་བསམ། དེ་རེད་ད་ཅིག་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་མཉམ་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ། ད་ག་ད་ད་ལྟ་ཡི་ཚེ་ལ་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་ཏིག་ང་ཚོ་གླེང་སློང་གལ་ཆེ་བོ་ཡང་མ་ཏིག་ད་བསམ་ཚུལ་གལ་ཆེ་བོ་ཞིག་ག་རེ་ལ་ད་དེ་གང་ད་ད་ག་ཟེར་དེ་2025ནང་ལ་ད་ཨ་རིའི་ནང་ལ་ད་ཨ་རིའི་སྲིད་འཛིན་གསར་པ་ད་ཌོ་ནལ་ཊམ་སླེབས་ཚར་རྗེས་ལ་ཌོ་ནལ་ཊམ་ངོས་ནས་ད་ཕར་ཡུཀ་རེན་ལ་གང་ད་ཅིག་རྒྱབ་སྐྱོར་བྱེད་གང་ད་བས་ད་ཅིག་འཆར་གཞི་མེད་བཟོ་ར། ཡང་མ་གང་ད་རྒྱབ་སྐྱོར་བྱེད་གང་ད་རྒྱབ་སྐྱོར་ཚང་མ་གང་ད་བཀག་ཡ་དེ་རིགས་གང་ད་བས་ད་བསམ་ཚུལ་མང་པོ་ཞེ་པོ་ཞིག་གང་ད་ད་ཅིག་སླེབས་རེད་བ། འོ་དེ་འདྲའི་གང་ད་ད་བསམ་ཚུལ་སླེབས་ཅིག་འཕྲད་ནས་ད་ད་ཁ་སང་དང་ང་ཚོ་ག་ཟེར་དེ། ད་ཧྥ་རན་ཆི་དང་ད་དབྱིན་ཇི་གཉིས་ཀྱི་ངོས་ནས་ད་དབྱིན་ཇི་གི་ངོས་ནས་ཁ་སང་དུ་དེ་ཌོ་ནལ་ཊམ་གྱི་རྒྱབ་སྐྱོར་མ་བྱས་ན་ཨ་ནི་དེ་ལ་གཞིགས་པའི་ཨ་ནི་ཁོང་ཚོ་ངོས་ནས་ད་ཕར་ཡུཀ་རེན་ལ་གང་ལྟར་ད་ཅིག་རྒྱབ་སྐྱོར་ཅིག་བྱེད་ཡ་མི་དེ་གང་ལྟར་བས་ཡང་འཆར་གཞི་ཞིག་བཏིང་གི་ཡོད། དེ་རིགས་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་ཐོན་ཏེ་ཨ་ནི་ད་དེ་དང་ཚོ་གནས་ཚུལ་དེ་ཐོན་ས་དང་ཚོ་ག་ཟེར་དེ་ད་ཧྥ་རན་སི་གི་འདིར་དང་ཚོ་ཕལ་ཆེར་གསར་ཁང་དང་ཚོ་ད་དེ་ག་རེ་ཟེར་ལི་མོན་ཏི་ལབ་མཁན་དེ་རེད་བ། འོ་དེ་གི་གསར་ཁང་དང་གང་ལྟར་ད་དེ་གི་གནས་ཚུལ་དེ་གང་ལྟར་ཐོན་ཤག་ད་དེ་གི་གནས་ཚུལ་དང་ཚོ་ག་ཟེར་དེ། ད་ཁ་སང་དང་ཚོ་སྤྱི་ཟླ་11ད་ཀྱི་ཚེས་3གྱི་ཉིན་སུ་ལ་ད་དབྱིན་ཇི་གི་སྲིད་བློན་ད་ཀའི་སི་ཊར་མར་ལབ་མཁན་ཚུ་ད་ཧྥ་རན་སི་ནང་དེར་གང་ལྟར་བས་ཁོ་རང་འཚམས་གཟིགས་འདྲ་བོ་ཞིག་གང་ལྟར་སླེབས་རེད་བ། འོ་དེའི་སྐབས་སུ་ད་ཧྥ་རན་སི་གི་སྲིད་བློན་དང་ག་ཟེར་དེ་དབྱིན་ཇི་གི་སྲིད་བློན་དང་ད་དེ་ཧྥ་རན་སི་གི་དེར་སྲིད་འཛིན་གཉིས་ཀྱི་གང་ལྟར་དེའི་སྒང་ལ་གྲོས་བསྡུར་བྱས་ལ་ད་གྲོས་བསྡུར་ག་རེ་བྱས་ད་གང་ལྟར་གལ་སྲིད་ཊམ་གྱི་རྒྱབ་སྐྱོར་བྱས་ཚང་མ་བཀག་པ་ན་ཨ་ནི་དེའི་སྐབས་སུ་ད་ཧྥ་རན་སི་དང་དབྱིན་ཇི་གཉིས་གང་ལྟར་ད་ཕེ་ཁོ་གཉིས་ཀྱི་དམག་མི་གང་ལྟར་ད་ཡུཀ་རེན་ལ་བཏང་ཡ་དེ་རིགས་གང་ལྟར་བས་ད། གྲོས་བསྡུར་བྱས་སོང་། ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་ཐག་གཅོད་ཅིག་རེ་བྱས་ཡོད། དེ་འདྲའི་གང་ལྟར་བས་གནས་ཚུལ་དེ་འདྲ་གང་ལྟར་ཅིག་དེ་དོན་དེ་འདྲའི་གང་ལྟར་བས་དམག་མི་བཏང་ཙམ་མ་ཡིན་པ་ནི་དེ་མཉམ་དུ་གང་ཁ་ཟེར་དེ་ད་ལྟ་ཧྥ་རན་སི་དང་ད་ལྟ་ཨི་ཇིབ་ནང་ལ་ཡོད་རྒྱུ་དེ་འདྲ་ད་ཅིག་མཚོན་ཆ་བཟོ་མཁན་གྱི་བཟོ་གྲྭ་ཡོད་རེད་བ། འོ་དེ་འདྲའི་གང་ལྟར་ད་བཟོ་གྲྭ་ཁ་ཤས་ཅིག་གང་ལྟར་ཕར་ད་ཅིག་ཡུཀ་རེན་ལ་རོགས་སྐྱོར་བྱས་བཏང་སོང་ར། ཡང་མ་གང་ལྟར་ཁོང་ཚོ་གང་ལྟར་ཕར་ད་ཅིག་ཡུཀ་རེན་མཉམ་དུ་དེ་འདྲ་ད་ལས་ཀ་བྱས་ག་ལ་གང་ལྟར་ཁོང་ཚོ་བས་ཐག་གཅོད་དེ་འདྲ་བྱས་ཡོད། ཡང་དེ་འདྲའི་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་ཏེ་ཡོད། ཨ་ནི་དམིགས་སུ་བཀར་བྱས་གང་ལྟར་ཁ་ཟེར་དེ་ད་ཧྥ་རན་སི་འདྲ་བོ་ཆ་མཚོན་པ་ན་གང་ལྟར་ཧྥ་རན་སི་དམག་མི་བཏང་ཡ་དེ་རེད་བསམ་ཚུལ་ཨ་ནི་དེ་རིགས་གླེང་སློང་དེ་ད་ཁ་སང་དུ་མ་ཡིན་པ་ད་གང་ལྟར་བས་དེ་སྔོན་ལ་དེ་གི་གླེང་སློང་དེ་བྱས་རོ། ད་དེ་ཧྥ་རན་སི་སྲིད་འཛིན་མེག་རོན་གྱིས་ལབ་རོ། གང་ལྟར་ད་ཅིག་མཐའ་མ་དེ་ལ་ཨ་ནི་ཡུཀ་རེན་ལ་ཞེ་པོ་དཀའ་ངལ་འཕྲད་སོང་། ཨ་ནི་ཡུཀ་རེན་ལ་གང་ལྟར་བས་ད་ཅིག་ཕམ་ཁ་ཞེ་པོ་རག་སྐབས་སུ་ཨ་ནི་ཧྥ་རན་སི་དམག་མི་ཡང་བཏང་སྲིད་ཀྱི་རེད་ལབ་ནི་དེ་རིགས་གང་ལྟར་སྐད་ཆ་མེག་རོན་གང་ལྟར་བཤད་རོ་བ། འོ་དེ་བཤད་པ་ནང་དེ་ད་གང་ལྟར་དེ་དང་འབྲེལ་བའི་ཐོག་ནས་ད་ཁ་སང་དུ་གང་ལྟར་ད་ཅིག་དབྱིན་ཇི་དང་ཨ་ནི་ཧྥ་རན་སི་གཉིས་ལ་དེ་འདྲའི་གང་ལྟར་ཡང་བས་གྲོས་བསྡུར་ཅིག་བྱས་པའི་གནས་ཚུལ་ཅིག་ཐོན་ཏེ་ཡོད། དེ་ནས་ང་ཚོ་ག་ཟེར་དེ་ད་གང་ལྟར་ཁ་སང་དུ་དེ་རིང་གང་ལྟར་ད་གྲོས་བསྡུར་བྱས་ཡོད་གང་ལྟར་གནས་ཚུལ་ཞིག་མདང་དགོང་དུ་ག་ལ་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་ཐོན་རེད་བ། འོ་དེ་རུ་གནས་ཚུལ་ཐོན་སྐབས་ཡང་དེའི་སྒང་ལ་ང་ཚོ་ག་ཟེར་དེ་ད་དབྱིན་ཇི་གི་སྲིད་བློན་ཡང་གང་ལྟར་བས་གསལ་བཤད་འདྲ་བོ་ཞིག་གང་ལྟར་བྱས་ནས་ད་དེ་གི་གསལ་བཤད་དེ་ ད་གང་ལྟར་ད་ལྟ་གི་ཚེ་ལ་ད་ལྟ་དབྱིན་ཇིའི་གཞུང་ངོས་ནས་ཨ་ནི་དེ་རེད་ད་ཕར་ཡུཀ་རེན་ལ་གང་ལྟར་དམག་མི་བཏང་ཡ་དེ་རེད་འཆར་གཞི་དེ་རེད་གང་ཡང་མེད་དེ་རེད་གང་ལྟར་བས་ད་ཅིག་གསལ་བཤད་བྱས་སོང་། ཨ་ནི་དེ་གི་གསལ་བཤད་དེ་མཉམ་དུ་གང་ལྟར་ད་ཅིག་དམག་མི་བཏང་ཐུབ་ཀྱི་མེད་པ་ད་གང་ལྟར་དབྱིན་ཇིའི་ངོས་ནས་ད་ཕར་ད་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་གང་ལྟར་ད་མུ་མཐུད་གང་ལྟར་ད་ཅིག་བྱས་ཡིན་མིན་དེ་གང་ལྟར་བས་སྐད་ཆ་འདྲ་བོ་ཅིག་དེ་རེད་གང་ལྟར་བས་གསལ་བཤད་འདྲ་བོ་ཞིག་གང་ལྟར་བྱས་ཏེ་གང་ལྟར་དེ་འདྲ་གི་གསལ་བཤད་ཅིག་བྱེད་ཀྱི་ཡོད་པ་ད་གང་ལྟར་གང་ལྟར་ད་ལྟ་ཟེར་ལ། ད་གང་ལྟར་ཌོ་ནལ་ཊམ་སླེབས་ཚར་རྗེས་ཀྱི་ཨ་ནི་ཡུ་རོབ་ཀྱི་གང་ལྟར་བས་ད་ཅིག་འཆར་གཞི་གསར་བ་ཨ་ནི་ཡུ་རོབ་གང་ལྟར་ད་ཅིག་གོམ་པ་གསར་བ་ག་རེ་འདྲ་རྒྱག་གི་མིན་གང་ལ་རྒྱལ་སྤྱི་གང་ལྟར་ད་ཅིག་ཧྥ་རན་སི་དང་ཨ་ནི་དབྱིན་ཇི་དེ་གང་ལྟར་བས་ད་ཅིག་གྲོས་བསྡུར་བྱས་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ང་ཚོ་ཁ་ཚ་དེ་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དཀའ་ངལ་དང་དེ་གི་རྙོག་དྲ་དེ་ད་ཐུག་ས་གཙོ་བོ་དེ་ཡུ་རོབ་ལ་ཐུག་གི་ཡོད་རེད། ད་དེ་གང་ལྟར་ད་དེ་མ་འོངས་པ་གང་ལྟར་བས་ད་དེ་གི་དམག་དེ་གི་ཤུགས་རྐྱེན་དང་དེ་དམག་གི་དཀའ་ངལ་འཕྲད་ས་དེ་ཡུ་རོབ་ཆགས་ཀྱི་ཡོད་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རིས་འགན་འཁུར་རེད་ལས་འགན་མང་ང་དེ་ཡུ་རོབ་ཀྱི་གང་ལྟར་འཁུར་དགོས་རེད། ད་ཅི་ད་ང་ཚོ་ཁོ་འགྲོ་སྟངས་ལྟ་བ་ན་དེ་འདྲ་བོ་ཞིག་གང་ལྟར་བྱེད་རོགས། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་གང་ལྟར་ད་ལྟ་ཟེར་ལ། གང་ལྟར་བས་དེ་གཞུང་འབྲེལ་ཐོག་ནས་གང་ལྟར་དེ་འདྲའི་གང་ལྟར་བས་དམག་མི་བཏང་ཡང་གསལ་བསྒྲགས་ཅིག་བྱེད་ཀྱི་མེད་པ་ད་གང་ལྟར་རྒྱབ་ལོགས་ལ་རྒྱལ་སྤྱི་ཡང་དེ་འདྲའི་གང་ལྟར་བས་གྲོས་བསྡུར་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་གླེང་སློང་བྱེད་ཡོད་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་དེ་ཕྱི་ད་ཐིམ་ཡང་དུ་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་ད་གནས་ཚུལ་གལ་ཆེ་ན་ཏིས་ང་ཚོ་ད་གནས་ཚུལ་སྟབས་མ་ལེགས་པ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ང་ཚོ་ག་ཟེར་དེ་ད་མདང་དགོང་དང་ཚོ་ད་ཡུཀ་རེན་གྱི་ཁྱིམ་མཚེས་རྒྱབ་དེ་ད་རོ་མེ་ནི་ཡ་དང་དེ་ད་ཅིག་སྲིད་འཛིན་གྱི་འོས་བསྡུ་འདྲ་བོ་ཞིག་གང་ལྟར་རེད་བ། འོ་དེ་གི་ད་སྲིད་འཛིན་གྱི་འོས་བསྡུ་ནང་ལ་ད་ཕ་ད་ཅིག་ར་ཤི་ཡ་ལ་ཉེ་བོ་རྒྱུ་དེ་རེད་ད་སྲིད་འཛིན་གྱི་འོས་མི་ཡ་མ་ཏིས་གང་ལྟར་ད་ནེ་ཊོ་ལ་ཞེ་དྲག་གང་ལྟར་བས་ད་ཅིག་རྒྱབ་སྐྱོར་མེད་དེ་གང་ལྟར་ད་ཅིག་སྲིད་འཛིན་གྱི་འོས་མི་དེ་ལ་གང་ལྟར་བས་རྒྱལ་ཁ་ཐོབ་པའི་དེ་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་དེ་ཚོ་དེ་ང་ཚོ་ཁ་ཚ་དེ་ད་རོ་མེ་ནི་ཡ་རུ་ཆ་བཞག་ན་ད་དེ་རང་ཚོ་ནེ་ཊོ་གི་ཚོགས་མི་ཅིག་རེད་བ། འོ་དེ་འདྲ་གི་ད་ཚོགས་མི་ནང་ལ་འདི་སི་པ་ར་ཤི་ཡ་ལ་ཉེ་བོ་ཞིག་ཉེ་དེར་སྲིད་འཛིན་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ཐོབ་པའི་ཟེར་བ། ཨ་ནི་དེ་འདྲ་གང་ལྟར་བས་འོས་ཤོག་ཐོབ་པ་ན་ཨ་ནི་དེའི་ཤུགས་ལ་ད་གང་ལྟར་ད་ནེ་ཊོ་གི་ངོས་ནས་ཨ་ནི་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་དེ་ག་ལ་རྒྱལ་སྤྱིའི་གང་ལྟར་ཤུགས་རྐྱེན་སླེབས་རེད་བ། ད་དེ་ཡང་དཔེར་ན་ང་ཚོ་ཁ་ཚ་དེ་ད་ནེ་ཊོ་མཉམ་རུབ་ཀྱི་ཐོག་ནས་ཕར་ད་ཅིག་རོགས་སྐྱོར་བྱས་སོང་ར། ཡང་མ་ད་ཡུཀ་རེན་ཚུར་ནེ་ཊོ་ལ་བཅུག་ཡས་ཚུ་སྒང་ལ་ག་ད་ནེ་ཊོ་གི་ཚོགས་མི་གཅིག་གིས་རྒྱབ་སྐྱོར་མ་བྱས་ན་དེ་དཔེ་གང་ལྟར་ད་དེ་ལས་ཀ་དེ་འགྲོ་ཐུབ་ཀྱི་མི་འདུག་གང་ལྟར་ཚང་མ་གང་ལྟར་ཕལ་ཅིག་འགག་བསྡད་རེད་བ། འོ་དེའི་ནང་དེ་ད་གང་ལྟར་ནེ་ཊོ་གི་རྒྱལ་ཁབ་ཁ་ཤས་ནང་ཏིག་སི་ཕར་ད་ར་ཤི་ཡ་ལ་ཉེ་བོ་ཞིག་ཉེ་གི་སྲིད་འཛིན་དེ་འདྲའི་འགོ་ཁྲིད་སླེབས་པ་ནི་དེ་གི་རྒྱལ་སྤྱིའི་གང་ལྟར་ཡུཀ་རེན་ལ་གང་ལྟར་བས་ད་ཅིག་དཀའ་ངལ་ཡུཀ་རེན་ལ་གང་ལྟར་བས་ད་ཅིག་གྱོང་རག་ཡ་འདྲ་བོ་ཅིག་གང་ལྟར་ཆགས་རེད་བ། འོ་དེ་འདྲའི་གང་ལྟར་བས་གནས་སྟངས་དེ་ལ་གཞིགས་བྱས་ཨ་ནི་ང་ཚོ་ཁ་ཚ་དེ། ད་རོ་མེ་ནི་ཡ་དེ་རེད་ད་སྲིད་འཛིན་འོས་བསྡུ་དེ་ཡང་ད་ཡུཀ་རེན་འགྲོ་ལ་ཆ་མཚོན་པ་ན་ཨ་ནི་ཞེ་དྲག་ཡག་པོ་ཞིག་གལ་ཅིག་བྱུང་མི་འདུག་ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་དང་ཁ་ཚ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་དེ་ཨོ། དེ་ཕྱི་ད་དེ་མཉམ་དེང་དེ་དང་གཙོ་ད་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ད་དེ་ད་ལྟའི་ཆ་ལ་ཕེབས་དང་གཙོ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ཉིད་སྐོར་ལ་ཅིག་ཆགས་དེ་ཡོད། དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་དང་གཙོ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་དེ་དེ་སང་གཙོ་གནས་ཚུལ་གསར་པ་གི་བཟོ་ར་ཡིན་ན་རིམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་ད་དེ་གང་ད། ད་ད་ལྟ་གི་ཟེར་ད་ལྟ་འདི་ཨི་ཟི་རལ་དང་ད་ང་ཚོ་ཁ་ཟེར་འདི་ཧེ་སི་བྷོ་ལ་གཉིས་བར་ལ་དེ་བས་ད་ཅིག་བར་འདུམ་ཞིག་རྒྱག་ཐུབ་ཡ་གང་ད་བས་རེ་བ་ཡོད་ཟེར་ཡ་མ་གང་ད་ཁོ་གཉིས་བར་ལ་དེ་བས་ད་ཅིག་དཀའ་ངལ་ཅིག་སེལ་གི་དེ་རིང་གང་ད་བས་ད་ཅིག་ཁ་ལོ་ད་ཅིག་གང་ད་གནས་སྟངས་བྱུང་གི་དེ་རིང་གང་ད་བས་གནས་ཚུལ་ཞིག་གང་ད་ཅིག་ཐོན་ཏེ་ཡོད། ཨ་ནི་ད་དེ་ང་ཚོ་ཁ་ཟེར་འདི་དཀའ་ངལ་སེལ་སྟངས་དང་ང་ཚོ་ཨ་ནི་ད་ཁ་སང་དང་ང་ཚོ་ཨ་རི་དང་དེ་འདྲ་འདི་ཧྥ་རན་སི་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཁོ་གཉིས་དཀྱིལ་མ་ལ་དེ་བས་ད་ཅིག་བར་འདུམ་དུ་རྒྱག་གི་ཐབས་ཤེས་བྱས་འདུག་བ། རུ་ཨ་ནི་ད་དེ་གི་བར་འདུམ་དང་རྡོག་རྡོག་གང་ལྟར་ད་ཁོ་གཉིས་དཀྱིལ་མ་ལ་ཨ་ནི་ཉི་མ་60་རིང་ལ་ཨ་ནི་ཕན་ཚུན་བར་ལ་དེ་ད་ཅིག་གཏོར་སྐྱོན་མ་བཏང་ཟེར་བ་ཡང་མ་གང་ལྟར་ཕན་ཚུན་བར་ལ་ད་ཕན་ཁོ་གཉིས་ད་ཅིག་འཛིང་གི་རུ་བ། འོ་དུས་ཚང་མ་གང་ལྟར་ཉི་མ་60་རིང་ལ་ཨ་ནི་མཚམས་བཞག་ཡ། ཨ་ནི་དེ་གི་དེ་ད་ཉི་མ་60་དེ་གི་ནང་ལ་ད་ལེ་བྷ་ནན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨི་ཟི་རལ་གྱི་དམག་མི་ཁ་སང་དུ་བཏང་རུ་བ། འོ་དེ་གི་དམག་མི་ཚང་མ་ཚུར་ཕྱིར་འཐེན་བྱས། ཨ་ནི་ཁ་ས་དེ་ཨི་ཟི་རལ་གྱི་དམག་མི་ཚུར་ཕྱིར་འཐེན་བྱས་ཙམ་མ་ཡིན་པ་ཨ་ནི་དེ་མཉམ་དུ་ང་ཚོ་ཁ་ས་དེ་ད་ལེ་བྷ་ནན་ལྷོ་ནང་ལ་ཡོད་རྒྱུ་གི་ད་ཧེ་སི་བྷོ་ལ་གྱི་དམག་མི་དང་ཨ་ནི་ཁ་ས་དམག་མི་དང་འབྲེལ་བའི་ཁ་ས་ད་དམག་སྒར་ཚང་མ་ད་ལེ་བྷ་ནན་ལྷོ་ཕྱོགས་ལ་ཡོད་རྒྱུ་དེ་རེད། ད་ལེ་བྷ་ནན་གྱི་རྒྱུག་ཆུ་དེ་ད་ཆུ་ཅིག་རུ་བ། འོ་དེ་གི་ཆུ་དེ་གང་ལྟར་བས་ད་ཡ་བྱང་ཕྱོགས་ལ་གང་ལྟར་འགྲོ་གི་ཡོད་དེ་རེད། གང་ལྟར་བས་ཁོ་ཚོ་གི་ད་འཆར་གཞི་འདྲ་བོ་ཞིག་གང་ལྟར་ཅིག་བཏིང་བཞག་ཨ་ནི་ད་དེ་གི་འཆར་གཞི་རྗེས་ལ་ད་ལེ་བྷ་ནན་ལྷོ་དེ་སྲུང་སྐྱོབ་བྱེད་མཁན་ད་ལེ་བྷ་ནན་གྱི་དམག་མི་དང་ཨ་ནི་ད་ང་ཚོ་ཁ་ཟེར་དེ་ད་མཉམ་འབྲེལ་རྒྱལ་ཚོགས་དེ་རེད། ད་ང་ཚོ་ཞི་བདེ་གི་དམག་མི་རུ་བ། འོ་ཁོ་ཚོ་གང་ལྟར་བས་ད་ཅིག་སྲུང་སྐྱོབ་བྱས་ཡིན་པ་དེ་རེད། གང་ལྟར་བས་འཆར་གཞི་འདྲ་བོ་ཞིག་གང་ལྟར་ཅིག་བཏིང་བཞག་ཨ་ནི་ད་དེ་གི་འཆར་གཞི་ད་གང་ལྟར་ཉི་མ་60་ནང་ད་བས་ད་ཅིག་ད་ཁོ་ཚོས་ད་ཅིག་སྒྲུབ་ཐུབ་པས་དེ་རེད། གང་ལྟར་བས་ཁ་ལོ་ད་ཅིག་གྲོས་འཆར་ཅིག་གི་ཁྲོད་ནས་ད་ད་ལྟ་ཚེ་ལ་ཨི་ཟི་རལ་དང་ཨ་ནི་ཧེ་སི་བྷོ་ལ་གཉིས་བར་ད་བས་ད་ཅིག་ཁ་ལོ་ད་དཀའ་ངལ་ཅིག་སེལ་ཐུབ་པས་དེ་རེད། གང་ལྟར་ཡང་བས་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་ཏེ་ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་འདི་དེ་ད་ཨ་རི་དང་ད་ཧྥ་རན་སི་གི་བསྟན་རྒྱུ་དེ་ད་ཅིག་ གྲོས་འཆར་དེ་སྒང་ལ་ད་ལྟ་ཨི་ཟི་རལ་གཞུང་གིས་དེ་གང་ལྟར་བས་ད་ཅིག་རྒྱབ་སྐྱོར་བྱེད་དང་མ་བྱེད་ད་ལྟ་དེ་དེ་རིང་དེ་དང་ཚོ་ཨི་ཟི་རལ་གྱི་གྲོས་ཚོགས་ནང་ལ་ད་ལྟ་ཅིག་ད་ལྟ་དེ་ཨི་ཟི་རལ་གྱི་དེ་རིང་བཀའ་བློན་དེ་ཚོ་གང་ལྟར་བས་ཚོགས་འདུ་འདྲ་ཚོགས་ཡོད་དོ། ད་གང་ལྟར་ཚོགས་འདུ་ཚོགས་རྗེས་ཨ་ནི་ཁོ་ཚོ་དེ་གང་ལྟར་རྒྱབ་སྐྱོར་བྱེད་མ་བྱེད་དེ་རིང་གང་ལྟར་བས་ཐག་བཅད་དེ་གང་ལྟར་དེ་རིང་ད་ལྟ་བྱས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་དེ་རིང་དུ་གང་ལྟར་བས་ཚོགས་འདུ་ཅིག་ཚོགས་ཀྱི་ན་གང་ལྟར་གནས་ཚུལ་མང་པོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལན་ད་ལྟ་ཨི་ཟི་རལ་གཞུང་གིས་དེ་ལ་གང་ལྟར་བས་རྒྱབ་སྐྱོར་བྱེད་གང་ལྟར་རེ་བ་ཡོད་ཡོད་ཡང་དེ་འདྲ་གང་ལྟར་བས་ད་ཅིག་གནས་ཚུལ་དེ་འདྲ་གང་ལྟར་ཅིག་ཐོན་བསྡད་ཡོད། ཨ་ནི་དེ་མི་འདུག་ག་ཚད་དེ་ད་ད་ལན་ད་ལྟ་ཨི་ཟི་རལ་དང་ད་ཅིག་ཧེ་སི་བྷོ་ལ་གཉིས་པོ་གང་ལྟར་བས་ད་ཅིག་གྲོས་བསྡུར་བྱས་ཀྱང་ད་བས་དཀའ་ངལ་སེལ་ཞིག་རེད་བ། འོ་དེའི་དཀའ་ངལ་སེལ་ལ་ད་གང་ལྟར་ཨི་ཟི་རལ་གྱིས་རྒྱབ་སྐྱོར་བྱས་སོང་ར། ཨ་ནི་ཨི་ཟི་རལ་གཞུང་གང་ལྟར་དེ་སྒང་ལ་ད་བས་རྒྱབ་སྐྱོར་བྱས་གང་ལ་ད་ཁོ་ཚོ་གྲོས་བསྡུར་བྱས་རེད་བ། འོ་དེའི་གྲོས་བསྡུར་བྱས་དེ་སྒང་ལ་ཨ་ནི་ཡང་ད་ང་ཚོ་ག་ཟེར་དེ་ད་ཨི་ཟི་རལ་གྱི་གཞུང་ནང་ལ་ཡོད་རྒྱུ་དེ་རེད། ད་དེང་སང་ཚོ་ལྟ་བ་མཁྲེགས་པོ་དེ་རེད། ད་ཅིག་འགོ་ཁྲིད་ཁ་ཤས་རེད་བ། འོ་ཁོ་ཚོ་ག་ནས་དེ་སྒང་ལ་ཡང་བས་དེ་སྐྱོན་བརྗོད་ཞེ་པོ་ཅིག་གང་ལྟར་ཅིག་བྱས། ད་དེ་གི་སྐྱོན་བརྗོད་དང་རྡོག་རྡོག་གང་ལྟར་ད་ལྟ་གི་ཟེར་ལ་ཨ་ནི་ཧེ་སི་བྷོ་ལ་མཉམ་དུ་གང་ལྟར་བས་ད་ཅིག་ཞི་བའི་གི་ཐོག་ནས་གང་ལྟར་ད་ཅིག་དཀའ་ངལ་སེལ་སོང་ར། ཞི་བའི་ཐོག་ནས་སྐད་ཆ་བཤད་དེ་རྡོག་རྡོག་གང་ལྟར་བ་ཧེ་སི་བྷོ་ལ་ལ་ད་མགོ་བཏགས་ཞུ་རྒྱུ་རོགས་རེད། ད་དེ་ཡང་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་སྤྱི་བཏང་ད་ལྟ་ཨི་ཟི་རལ་ངོས་ནས་ཕར་ད་ཧེ་སི་བྷོ་ལ་ལ་གཏོར་སྐྱོན་བཏང་སོང་མ་གང་ལྟར་ཧེ་སི་བྷོ་ལ་མཉམ་དུ་གང་ལྟར་བས་ད་ཅིག་ཁོ་འཛིང་གི་རེད་བ། འོ་དེ་འཛིང་གི་ནང་ལ་ཨ་ནི་ཨི་ཟི་རལ་དམག་མི་ལ་གང་ལྟར་བས་རྒྱལ་ཁ་ཞེ་པོ་ཞིག་གང་ལྟར་ད་ཅིག་ཐོབ་དང་ཐོབ་བཞིན་པའི་དེ་འདྲ་དུས་ཚོད་ཅིག་རེད་ཟེར་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཁོ་ཚོ་མཉམ་དུ་ཞི་བའི་ཐོག་ནས་སྐད་ཆ་བཤད་སོང་ར། ཨ་ནི་ཞི་བའི་ཐོག་ནས་གྲོས་བསྡུར་བྱས་ཏེ་ཨ་ནི་ཨི་ཟི་རལ་ཕར་གང་ལྟར་མགོ་བཏགས་ཞུ་རྒྱུ་འདྲ་ཅིག་རེད་ལབ་ནས་དེ་འདྲའི་གང་ལྟར་བས་སྐྱོན་བརྗོད་བྱེད་མཁན་འདྲ་བོ་ཅིག་ཡོང་བསྡད་ཡོད་འདུག་འོ་ད་སོང་ད་རྡོག་རྡོག་གང་ལྟར་ག་ཟེར་ན་དེ། ད་གང་ལྟར་ད་ཨི་ཟི་རལ་གྱི་ངོས་ནས་དེའི་གང་ལྟར་ད་གྲོས་བསྡུར་བྱས་དེ་སྒང་ལ་གང་ལྟར་བས་ད་དེ་གི་གྲོས་གཞི་དེར་ད་ཅིག་རྒྱབ་སྐྱོར་ཅིག་བྱེད་ཀྱི་ཡོད་མེད་ད་དེ་འདྲ་དེ་དེ་རིང་དགོང་དག་ཐོག་གང་ལྟར་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་བཞིན་ད་དེའི་ནང་དུ་ཡང་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ་ད་ཁ་སང་དེ་དང་ཚོ་སྤྱི་ཟླ་10པའི་དེ་ད་ཚེས་26གི་ཉིན་ཚོ་ལ་ད་ཨི་ཟི་རལ་ངོས་ནས་ད་དེ་ཨི་རན་ལ་གཏོར་སྐྱོན་ག་ལ་གང་ཚ་ཤུགས་ཆེ་བོ་རོ་ཞིག་གང་ལྟར་ཅིག་བཏང་ཡིན་པ་ནི། ད་དེ་གི་གཏོར་སྐྱོན་དེ་ལ་ད་ཨི་རན་ངོས་ནས་ད་ཚུར་ད་ཨི་ཟི་རལ་ལ་ད་ཁས་ལེན་ག་ལ་གང་ཚ་ཤུགས་ཆེ་བོ་ཞིག་སློག་ག་ཡིན་པ་དེ་རིང་གང་ལྟར་ཁ་སང་དུ་གསལ་བསྒྲགས་མང་པོ་ཞེ་བོ་ཞིག་གང་ལྟར་ཅིག་བྱས་རེད་བ། འོ་དེ་གི་གསལ་བསྒྲགས་བྱས་པ་ནང་ད་ཡང་དེ་ང་ཚོ་ག་ཟེར་དེ་དེང་སང་ཉེ་ཆར་དེའི་སྐོར་ལ་ཞེ་དྲག་གནས་ཚུལ་ཐོན་མ་སོང་། ད་གང་ལྟར་ཅིག་ཁས་ལེན་སློག་གི་ཡོད་དམ་མེད་དེ་རིང་གང་ལྟར་བས་ད་ཅིག་ང་ཚོ་ག་ཟེར་ད་གནས་ཚུལ་ཞེ་དྲག་ཐོན་མ་སོང་། འོ་དེ་མ་ཐོན་སྐབས་སུ་ཡང་མི་མང་པོ་བསམ་ཚུལ་ག་རེ་ཟེར་ད་ཕལ་ཆེར་ཨི་རན་དེ་ད་ཁས་ལེན་དེ་སློག་ག་ཡིན་ས་མ་རེད་ལབ་ནས་དེ་རིང་གང་ལྟར་བས་བསམ་ཚུལ་ཞིག་གང་ལྟར་སླེབས་ཡོད་རེད་བ། འོ་དེ་འདྲ་གི་བསམ་ཚུལ་ཞིག་སླེབས་ཀྱི་ཡོད་ན་ད་གང་ལྟར་ཨི་རན་གྱི་ངོས་ནས་ཨ་ནི་ཨི་ཟི་རལ་ལ་གང་ལྟར་བས་ད་ཅིག་ཁས་ལེན་དེ་སློག་ག་ཡིན་པ་ཡང་དེ་འདྲ་གང་ལྟར་མདང་དགོང་དུ་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ད་དེ་གི་གསལ་བསྒྲགས་དང་རྡོག་རྡོག་གང་ལྟར་ད་ལྟ་གི་ཟེར་ལ་ད་ལྟ་ཨི་རན་དེར་ད་ཅིག་མཐོ་རིམ་གྱི་དམག་དཔོན་ཡང་མ་དེར་གང་ལྟར་ད་ཅིག་དམག་དང་འབྲེལ་བ་ཡོད་གང་ལྟར་ད་ཅིག་མཐོ་རིམ་གྱི་མི་གལ་ཆེ་མང་པོ་ཡོད་རེད་བ། འོ་ཁོ་ཚོ་གང་ལྟར་ད་ལྟའི་ཆ་ལ་བས་གྲོས་བསྡུར་བྱེད་དང་བྱེད་བཞིན་པའི་སྒང་ཡང་མ་གང་ལྟར་བས་ད་ཅིག་འཆར་གཞི་བཏིང་དང་བཏིང་བཞིན་པའི་སྒང་ད་དེ་གི་འཆར་གཞི་ད་གང་ལྟར་ཕར་ད་ཅིག་ཨི་ཟི་རལ་ལ་ཁས་ལེན་ག་རེ་སློག་དགོས་འདུག་ཡང་མ་ཕར་གང་ལྟར་ད་ཅིག་རྒོལ་ལན་ག་རེ་རོ་ཅིག་སློག་དགོས་འདུག་ལབ་ནས་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གང་ལྟར་ད་ཅིག་ཡག་པོ་ཞིག་ཡོང་བ་ཞིག་གང་ལྟར་ད་ལྟའི་ཆ་ལ་ད་ཅིག་འཆར་གཞི་བཏིང་གི་ཡིན་ལབ་ནས་དེ་རིང་ཡང་གང་ལྟར་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ཨ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་ཨི་རན་གྱི་དེ་ད་ཁས་ལེན་ད་ང་ཚོ་ག་ཟེར་དེ་ཨ་རི་གི་ནང་ལ་ད་ལྟ་ཨ་རི་གི་སྲིད་འཛིན་གསར་པ་དེ་ད་ཌོ་ནལ་ཊམ་མ་སླེབས་སྔོན་ལ་གང་ལྟར་བས་ད་ཅིག་ཁས་ལེན་སློག་གི་ཡིན་པ་ཡང་དེ་འདྲའི་གང་ལྟར་བས་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་བསྡད་ཡོད། དེ་ཤ་དེ་མི་ཚང་དུ་ག་ཟེར་དེ་ད་ལྟ་མཐའ་མ་ལ་ང་ཚོ་གནས་ཚུལ་གལ་ཆེ་བོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ་ད་མདང་དགོང་རང་ཕ་ཡང་ཚོ་སྤྱི་ཟླ་11་དེ་ད་ཚེས་25གི་ཉིན་སུ་ལ་ད་ཨི་རན་གྱི་སྤྱི་དཔོན་དེ་ད་ཨ་ཡ་ཐོ་ལ་གི་ངོས་ནས་ད་དེ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་བས་དེ་གང་གཏོང་བས་དེ་སྲོག་ཐོག་བཏང་གི་ཡོད་དེ་རེད། གང་ལྟར་བས་ཡང་ཅིག་ཁ་ལོ་ད་ང་ཚོ་སྐད་ཆ་འདྲ་བོ་ཞིག་གང་ལྟར་བཤད་ཡོད། ད་དེ་ཡང་རྡོག་རྡོག་གང་ལྟར་ཁ་སང་དང་ཚོ་ད་ཅིག་འཛམ་གླིང་རྒྱལ་སྤྱི་གི་ཁྲིམས་ཁང་ཞིག་ངོས་ནས་ད་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་དང་ད་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་ཟུར་པ་དེ་ད་ཡོ་ཧབ་ག་ལི་གཉིས་དེ་བཟུང་གི་ཡོད་དེ་རེད། གང་ལྟར་བས་ད་འཇུ་བཟུང་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་བཀའ་ཞིག་བཏང་བ། འོ་དེ་བཀའ་དང་འབྲེལ་བའི་ཐོག་ནས་ཨ་ནི་ཨི་རན་གྱི་སྤྱི་དཔོན་དེ་རེད་གང་ལྟར་སྐད་ཆ་བཤད་ཡོད། ད་དེ་རྡོག་རྡོག་གང་ལྟར་ཁ་སང་དུ་རྒྱལ་སྤྱིའི་ཁྲིམས་ཁང་དེ་གང་ལྟར་ད་འཇུ་བཟུང་བྱས་བཀའ་དེ་དེ་བས་དེ་ཞེ་པོ་ཞིག་ཧང་སང་གི་དང་དེ་བས་དེ་ཁ་ལོ་ད་བས་དེ་དམིགས་བསལ་བ་དེར་གལ་ཆགས་ཀྱི་ཡོད་མ་རེད། ད་དཔེར་ན་ད་གང་ལྟར་ནེ་ཐན་ཡ་ཧུ་ལ་ཆ་མཚོན་པ་ན་འཇུ་བཟུང་བྱས་དེ་གཅིག་པུས་འགྲིག་གི་ཡོད་མ་རེད། དེ་ལས་ལྡོག་ད་བས་དེ་ཁོ་སྲོག་ཐོག་བཏང་དགོས་པ་ལ་དེ་འདྲ་གང་ལྟར་བས་ཡང་སྐད་ཆ་རོ་ད་ཨི་རན་གྱི་སྤྱི་དཔོན་ངོས་ནས་ཅིག་བཤད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་དང་དུ་ཁ་གསལ་དེ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་དེ་དང་ཚོ་ད་བརྙན་ཐུང་གི་གནད་དོན་མཐའ་མ་དེ་ག་རེ་སྐོར་ད་དེ་དང་ཚོ་དེ་ད་ཡོང་བཞིན་པའི་དེར་ད་ཅིག་ཨ་རི་གི་སྲིད་འཛིན་གསར་པ་དེ་ད་ཌོ་ནལ་ཊམ་གྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་དང་ཁ་གསལ་དེ་ད་ཌོ་ནལ་ཊམ་དང་འབྲེལ་བའི་ཐོག་ད་ང་ཚོ་བས་གལ་ཆེ་བོ་དེ་ག་རེ་གོ་སོང་ད་དེ་གང་ལྟར་ཁ་གསལ་དེ་ད་ང་ཚོ་ཨ་རི་གི་སྲིད་འཛིན་ད་བའི་ཌེན་གཞུང་དེའི་སྐབས་སུ་ཨ་ནི་དེའི་སྐབས་སུ་ང་ཚོ་ཁ་གསལ་དེ་ད་སྔོན་མ་ད་2021དེ་རེད། ད་ཅིག་ཨ་རིའི་སྲིད་འཛིན་ཡོད་དུས་སྐབས་སུ་ཨ་ནི་ཌོ་ནལ་ཊམ་ངོས་ནས་གང་ལྟར་བས་ད་ཅིག་འོས་ཤོག་རྐུ་མ་རྒྱག་ཡའི་ཐབས་ཤེས་བྱས་ཡོད་ཟེར་བ། ཡང་མ་གང་ལྟར་ད་ཅིག་འོས་བསྡུ་ནང་ད་བས་ད་ཅིག་རྙོག་དྲ་དེར་བཟོས་ཡོད་དེ་རེད། གང་ལྟར་བས་ད་ཅིག་ ཁོ་ལ་གང་ལྟར་ད་ཉེས་དམིགས་འདྲ་བོ་ཞིག་གང་ལྟར་ཅིག་ཡར་བ་ནི་དེ་གི་ཉེས་དམིགས་ཙམ་མ་ཡིན་པ་ད་གང་ལྟར་ག་ཟེར་དེ་ད་ལྟ་ཌོ་ནལ་ཊམ་ད་2021་སྐབས་སུ་ཌོ་ནལ་ཊམ་སྲིད་འཛིན་ནས་ཤོར་ཚར་རྗེས་ལ་ཨ་ནི་ད་ལྟ་ཕོ་བྲང་དཀར་པོ་ནས་ཨ་ནི་ཁོ་རང་གི་དེ་སང་ད་མ་རི་ལ་གོ་ལ་ཉེ་ཕར་འགྲོ་ཡི་སྐབས་སུ་ད་ལྟ་ཨ་རིའི་གཞུང་གི་དེར་ཡིག་ཆ་མང་པོ་ཞེ་པོ་ཞིག་གང་ལྟར་ཁོ་རང་མཉམ་དུ་གང་ལྟར་འཁྱེར་ཡོད་པའི་དེ་གང་ལྟར་བས་ད་ཅིག་ཁོ་ལ་གང་ལྟར་ཅིག་ཁྲིམས་ཀྱི་གང་ལྟར་ད་ཅིག་རྙོག་དྲ་འདྲ་བོ་ཞིག་གང་ལྟར་ཅིག་ཡར་བ་འོ་དེ་གི་རྙོག་དྲ་དེ་གཉིས་སྒང་ལ་དམིགས་སུ་བཀར་གྱི་དེར་གང་ལྟར་བརྟག་དཔྱད་བྱེད་མཁན་དེར་གང་ལྟར་ཚོགས་པ་འདྲ་བོ་ཞིག་ཡོད་བ། ཨ་ནི་དེ་གི་ཚོགས་པ་དེ་འགན་འཁུར་མཁན་དང་ག་ཟེར་དེ་ད་ཇེག་སི་མིད་ལབ་མཁན་དེར་གང་ལྟར་ད་ཅིག་མི་ཅིག་རེད་བ། འོ་དེ་གང་ལྟར་ད་ཅིག་ཚོགས་པ་དེ་ཡིན་ན་རེད་ད་དེ་ད་ལྟ་མི་དེ་ག་ནས་ད་ཕར་ད་ཌོ་ནལ་ཊམ་ལ་དེར་སྐྱོན་འཛུགས་བྱ་རྒྱུ་དེར་ད་ཅིག་ད་ང་ཚོ་ག་ཟེར་དེ་ད་ལྟ་2021་སྲིད་འཛིན་འོས་བསྡུ་ནང་ལ་གང་ལྟར་ད་ཕའི་འོས་བསྡུ་རྐུ་མ་ཉར་སོང་ཡང་དེ་གང་ལྟར་ཕའི་རྙོག་དྲ་བཤད་གང་ལྟར་ད་ཅིག་ཁྲིམས་དེ་གང་ལྟར་ང་ཚོ་ཅིག་ཁྲིམས་ཅིག་འོག་གང་ལྟར་ཕའི་ད་ཅིག་ཁོ་ལ་ད་ཞུ་གཏུག་རྒྱག་ག་ཅིག་རེད་བ། འོ་དེ་གི་ཞུ་གཏུག་དེ་ཨ་ནི་དེ་ད་ལྟ་མི་དེ་ཕྱིར་འཐེན་བྱས་ཡོད་དེ་གང་ལྟར་ཕའི་གནས་ཚུལ་ཞིག་གང་ལྟར་མདང་དགོང་དུ་བ་ཅིག་ཐོན་འདུག་རེད་བ། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཅིག་ད་དེའི་གང་ལྟར་ད་ཅིག་ཁ་ལ་ང་ཚོ་ཁྲིམས་དང་འགལ་བའི་དེ་གང་ལྟར་ཉེས་དམིགས་ཌོ་ནལ་ཊམ་ལ་བཙུགས་ཡས་སོ་ར་དེ་འདྲའི་གང་ལྟར་དཀའ་ངལ་ཅིག་རེད་བ། འོ་དེའི་དཀའ་ངལ་ཅིག་ནི་གང་ལྟར་ད་ཅིག་ཌོ་ནལ་ཊམ་མཐར་སྐྱོབ་སོ་ར་ཡང་མ་གང་ལྟར་བས་ད་ཅིག་རྒྱལ་ཁ་སོང་ད་ཤུགས་ཆེ་བོ་ཞེ་པོ་ཐོབ་རྒྱུ་དེ་འདྲའི་གང་ལྟར་བས་ཡང་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕར་ཚུར་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ནམ་ཐེངས་དེ་དང་གཙོ་ཨི་ཟི་རལ་དང་ད་ལྟ་དེ་པེ་ལི་སི་ཐན་གྱི་རྙོག་དྲ་ཨ་ནི་ཐེངས་དེ་དང་གཙོ་ད་ལྟ་ཨ་རི་གི་སྲིད་འཛིན་གསར་པ་ད་ལྟ་ཌོ་ནལ་ཊམ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕར་ཚུར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ད་ལྟ་འདི་སང་ཉིན་གནངས་ཞག་འདི་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདིར་བཟོ་ཚན་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།